ལྷན་རྒྱས་ཁམས་བཟང་། ད་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལོ་ལ་དགའ་བསུ་ཞུ་གི་ཡོད། ངའི་མིང་ལ་སྐལ་འཛོམས་ཟེར་གྱི་ཡོད། ང་ཚོའི་ཅེ་ནལ་ཐོག་ནས་ལྷན་རྒྱས་ཚོ་བདུན་ཕྲག་གཅིག་ནང་ལ་ཉི་མ་གཉིས་ཀྱི་བརྒྱུད་ནས་གཟའ་ཟླ་བ་དང་ཕུར་བུ་ཕྱི་དྲོ་ཆུ་ཚོད་4་དང་ཕྱེད་ཀའི་ཐོག་ནས་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡག་གི་ཡིན་རེད། ངས་བརྙན་ཐུང་གཉིས་གཉིས་བཏང་གི་ཡོད་རེད། ད་རིང་གི་བརྙན་ཐུང་འདི་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། ལྷན་རྒྱས་ཚོ་ལ་ངེད་ཀྱིས་figure of speech ལབ་ནས་ཨིན་ཇི་ནང་ལ་ད་ལྟ་ཡང་འགྲོ་སྟངས་གཅིག་ཡོད་རེད་ར། དེ་སྐོར་ལ་གཅིག་ཞུས་ན་བསམ་སོང་། དེ་སྔོན་ལ་ངེད་ཀྱིས་parts of speech བརྗོད་པ་གཅིག་གི་ཆ་ཤས་ལབ་ནས་ཆ་ཤས་བརྒྱད་ཡོད་ར། དེ་ཚང་མ་ངེད་ཀྱིས་ལྷན་རྒྱས་ཚོའི་ཆེད་དུ་ལ་བརྙན་ཐུང་བཟོ་ཚར་རེད། ངེད་ཀྱི་playlist ཚང་མ་i card ལ་བཞག་གོ། description ལ་ཡང་བཞག་གོ་ར། ད་རིང་ང་ཚོ་figure of speech ག་རེ་ཡིན་པ་ཅིག་ལྟ་གི་ཡིན་འདུག་ར། དེ་ལྷན་རྒྱས་ཚོ་ང་ཚོ་མང་ཆེ་བ་ཅིག་བརྙན་ཐུང་དེ་གའི་ཚང་མ་ཐོག་མ་ཨིན་ཇི་སྦྱང་མཁན་ཆེད་དུ་ར། ཁོ་ཚོ་ལ་ཡང་ད་རིང་གི་བརྙན་ཐུང་འདི་ཕན་ཐོགས་ཀྱི་རེད། དམིགས་བསལ་གྱི་ད་རིང་ང་ཚོ་སློབ་གྲྭ་འགྲོ་མཁན་ང་རང་ཚོ་ད་སློབ་ཕྲུག་ཡོད་ར། དེ་གའི་ཆེད་དུ་ལ་དཔེ་ཕན་ཐོགས་རེད་བསམ་གྱི་འདུག་ར། ག་ཡིན་ཞུས་པ་ཡིན་ན་དེ་གའི་ང་ཚོའི་གི་མང་ཆེ་བ་ཅིག་poem དེ་ཚོ་ནང་ལ་ར། སྙན་ངག་དེ་ཚོ་ནང་ལ་བེད་སྤྱོད་བྱེད་འདུག་དེ་སྙན་ངག་གཅིག་པུ་ཅིག་ནང་དུ་མ་རེད་ར། ནམ་རྒྱུན་ང་ཚོ་རྒྱུན་ལྡན་སྐད་ཆ་བཤད་པའི་སྒང་ལ་ཡིན་ནའི་རེད། རྩོམ་བྲིས་པའི་སྒང་ལ་ཡིན་ནའི་དེ་གའི་བེད་སྤྱོད་ཡོད་ཡོད་པ་འདྲ་ཅིག་རེད་ར། ད་ལྟ་ང་ཚོ་ཨིན་ཇི་གཞས་མང་པོ་ཉན་གྱི་ར། ཨིན་ཇི་གཞས་ནང་ལ་ཡང་དེ་ཚོ་བེད་སྤྱོད་དཔེ་བྱེད་ཀྱི་རེད་ར། སོང་ཙང་ད་རིང་ང་ཚོ་figure of speech ཡོད་དཔེ་མང་པོ་ཡོད་ར། ཡིན་ནའི་ང་ཚོ་ད་རིང་བརྒྱད་ལྟ་གི་ཡིན་ར། basic བརྒྱད་ར། ལགས་སོ། ཨ་ནི་ལྷན་རྒྱས་ཚོ་ནི་གལ་སྲིད་དེ་གའི་figure of speech བརྒྱད་དེ་གའི་ཅིག་མཁྱེན་འདོད་ཡོད་པ་ཡིན་ན་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། དེ་སྔོན་ལ་གལ་སྲིད་ལྷན་རྒྱས་ཚོ་ང་ཚོའི་ཅེ་ནལ་ལ་ཐེངས་མ་དང་པོ་ཕེབས་ཆོག་འགྲོ་ཆགས་ཀྱི་འདུག་ན། ཁམས་བཟང་། དེ་སྔོན་ལ་ངས་གོང་དུ་ཞུས་པ་ནང་བཞིན་རེད། ང་ཚོའི་ཅེ་ནལ་ཐོག་ནས་ངེད་ཀྱིས་བོད་སྐད་ཐོག་ནས་ཨིན་ཇི་བསླབ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན་ཡིན་གཅིག་ང་ཚོའི་ཅེ་ནལ་ཐོག་ལ་subscribe གནང་རོགས་གནང་། ལགས་སོ། ཨ་ནི་ད་ངོ་སྤྲོད་མང་པོ་མེད་པའི་ཐོག་ནས་བརྙན་ཐུང་འགོ་འཛུགས་ཀྱི་ཡིན། ལགས་སོ་ལྷན་རྒྱས། དང་པོ་དེ་ལ་ང་ཚོ་figure of speech ཁོ་རང་ག་རེ་ལབ་ཀྱི་ཡོད་པ་དེ་གཅིག་གཟིགས་ཀྱི་ཡིན་ད་ར། ནམ་རྒྱུན་ང་ཚོ་སྐད་ཆ་ཁ་ཤས་ཁ་ཐུག་ཁ་ཐུག་བཤད་ཀྱི་ཡོད་ར། དཔེར་ན་ཆ་བཞག་ན། You look very beautiful today. ཁྱེད་རང་ད་རེས་དཔེ་སྙིང་རྗེ་མོ་མཐོང་གི་འདུག་མཚམས་མཚམས་ང་ཚོ་ག་རེ་ལབ་ཀྱི་རེད། བོད་སྐད་ནང་ལ་ཡིན་ནའི་ང་ཚོ་འདུག་ར། ཞལ་རས་དཀར་གསལ་ཟླ་བ། སྐུ་གཟུགས་ཙ་ལི་སྨྱུག་མ་ལབ་ནས་གཅིག་འུར་རྒྱག་ང་ཡིན་ནའི་རེད། ཁྱེད་རང་ད་ཟླ་བ་ནང་བཞིན་མཛེས་པོ་འདུག་ལབ་འགྲོ་ར། ཟླ་བ་ནང་བཞིན་མཛེས་པོ་འདུག་ལབ་ནས་བེད་སྤྱོད་བྱེད་ར། དེ་ང་ཚོ་simile ཆགས་ཡོད་རེད། ཁྱེད་རང་ད་ཟླ་བ་རེད་ཤག་དེ་ང་ཚོ་metaphor ཆགས་ཡོད་རེད། གཅིག་གཅིག་རེད་ཤག་ལབ། ཡང་ན་གཅིག་གཅིག་འདྲ་བོ་འདུག་ལབ་ནས་ནམ་རྒྱུན་ནས་ང་ཚོ་སྐད་ཆ་དེ་ཚོ་རྣམ་འགྱུར་གྱི་ཆ་ནས་ཡིན་ནའི་རེད། སྐད་ཆ་དེ་སྙིང་རྗེ་མོ་བཟོ་ཡ། འུར་རྒྱག་ནས་བཤད་ཡ་ལབ་འགྲོ། གང་ལྟར་སྐད་ཆ་དེ་ཁ་ཐུག་མ་ལབ་ནས་སྐོར་ར་རྒྱག་ནས་བཤད་ཡ་འགྲོ་ཞིག་འདུག་ར། དེ་གས་ང་ཚོ་ག་དུས་ག་རེ་བེད་སྤྱོད་བྱེད་དགོས་རེད་ན་figure of speech དེ་ཚོ་ནང་ནས་གཅིག་བེད་སྤྱོད་བྱེད་ཀྱི་ཡོད་ར། སོང་ཙང་དེ་ང་ཚོའི་ཆེད་དུ་ལ་concept དེ་གསར་པ་འདྲ་བོ་གལ་པོ་ཅིག་མ་རེད། ཡིན་ན་ཡང་དེ་རིང་ང་ཚོ་terminology ར། term སོ་སོ་སོ་ག་རེ་ཡིན་པ་དེ་གཅིག་གཟིགས་ཡ་ཡིན་དུས་ཙམ་པ་ལ་ལྷན་རྒྱས་ཚོ་ལ་གཅིག་ཕན་ཐོགས་རེད་བསམ་གྱི་འདུག་ར། ལགས་སོ། ཨ་ནི་ང་ཚོ་འགོ་བཙུགས་གོ། ད་དང་པོ་དེ་ང་ཚོ་ག་རེ་ཆགས་ཡོད་ལབ་ན་simile། simile ལབ་དུས་ངས་འདི་ལ་བྲིས་བཞག་ཡོད་ར། ག་རེ་ཆགས་ཀྱི་ཡོད་ལབ་པ་ཡིན་ན། Sorry. A comparison of unlike things using like or as. like དང་as གཉིས་ཀ་ང་ཚོ་གི་ནང་བཞིན་ལབ་དེ་ཆགས་ཀྱི་ཡོད་ར། བོད་ཀྱི་ནང་ལབ་པ་རེད་ཅེ་ན། ད་comparison ནི་བསྡུར་བ། ཅ་ལག་གཉིས་བསྡུར་བ་ར། ཅ་ལག་གཉིས་དེ་ག་འདྲ་བྱས་ནས་བསྡུར་དགོས་རེད་ལབ་ན་unlike things ལབ་འདུག་ར། འདྲ་བོ་གཉིས། འདྲ་བོ་མེད་པ་གཉིས། like ལབ་ན་འདྲ་བོ་ཡོད་པ་ར། འདྲ་བོ་མེད་པ་གཉིས་གཅིག་ཁྱེད་རང་like དང་as བེད་སྤྱོད་བྱས་ནས་ཨིན་ཇི་ནང་གི་ཚིག་ཡོད་ར། འདྲ་བོ་འདུག་ལབ་བཤད་འགྲོ། དཔེར་ན་ཆ་བཞག་ན་ཁྱེད་རང་ཟླ་བ་ནང་བཞིན་མཛེས་པོ་འདུག You are beautiful like a moon ལབ་དུས་like ལབ་ནི་ནང་བཞིན་ལབ་ཆགས་སོང་ར། དེ་འདྲའི་འདྲ་བོ་ཅིག་ལ་ང་ཚོ་simile ལབ་ཀྱི་ཡོད་རེད་ལབ་ར། དཔེར་ན་ཆ་བཞག་ན་ངས་འདི་ལ་example ཅིག་བྲིས་འདུག Grandma would stand as proud as a peacock ར། དེ་ལ་ཡང་ན་ང་ཚོ་as རྒྱབ་དགོས་རེད། ཡང་ན་like རྒྱབ་དགོས་ཡོད་རེད་ལབ་ར། དེ་ལ་ག་རེ་རྒྱབ་འདུག as། ད་grandma རྨོ་མོ་ག་རེ་སྤོབས་པ་ཆེ་ལོས་བྱོས་ར། དེ་peacock། peacock ལབ་དུས་རྨ་བྱ་རེད་ར། རྨ་བྱ་འདྲ་བོ་དཔེ་སྤོབས་པ་ཨིན་ཇི་stand ཆེན་པོ་ལབ་དུས་ཡར་ལངས་བསྡད་རྒྱུ་འདྲ་བོ་ཡོད་ར། ད་ག་ལབ་ལབ་ན་grandma རྨོ་མོ་དེ་peacock ནང་བཞིན་སྤོབས་པ་དཔེ་ཆེན་པོ་འདུག་ནང་བཞིན་ནི་འདྲ་སོང་ར། འདི་ང་ཚོ་ག་རེ་ཆགས་ཀྱི་ཡོད་རེད། simile། Next thing ང་ཚོ་metaphor ལབ་འགྲོ་གི་འདུག་ར། metaphor། simile དང་པོ་བྱས། metaphor གཉིས་པ། ད་metaphor ལབ་དུས་ག་ལབ་དགོས་ལབ་ན་ཁོ་གཉིས་འདྲ་བོ་ཡོད་རེད། ཡིན་ནའི་ཁ་ཁ་རེད་འདུག་ར། A comparison of unlike things། འདི་ལས་ག་རེ་འདྲ་བོ་གཉིས་མེད་པ་གཉིས་བསྡུར་གྱི་འདུག་ར། compare བྱེད་ཀྱི་འདུག་ཡིན་ན་ཡང་དེ་ལ་ག་ལབ་འདུག That says something is another thing ར། དེ་ལ་ག་ལབ་དགོས་རེད། metaphor ལ་ག་ལབ་དགོས་རེད། གཅིག་དེ་གཞན་པ་རེད་ཤག་ལབ་དགོས་རེད། simile སྒམ་པོ་ག་རེ་འདྲ་བོ་འདུག like དང་as གཉིས་གཅིག་གང་ལྟར་བེད་སྤྱོད་བྱེད་དགོས་ཡོད། metaphor ཡིན་དུས་གཅིག་གཅིག་རེད་ཤག་ལབ་རྒྱུ་འགྲོ། དཔེར་ན་ཆ་བཞག་ན་འདི་ལ་ངས་example ག་རེ་བྲིས་འདུག The car seat is a fluffy cloud. Car seat། མོ་ཊ་གི་seat ཅིག་ཡོད་རེད་བ། རྐུབ་སྟེགས་བསྡད་ས་དེ་ག་རེ་འདུག fluffy cloud། སྤྲིན་པའི་ག་རེ་fluffy ཡོད་རེད་བ། སོབ་སོབ་ཡོད་རྒྱུ་འགྲོ། སྤྲིན་པའི་སོབ་སོབ་རེད་ཤག་དེ་ལ་ནང་བཞིན་འདྲ་བོ་གང་ཡང་ལབ་མི་འདུག་འདྲ་བོ་འདུག་ལབ་འདྲ་བོ་གང་ཡང་མི་འདུག་ར། car seat དེ་fluffy cloud རེད་ཤག་ལབ་ནས་ཁ་ཐུག་ལབ་སོང་ར། དེ་དུས་ང་ཚོ་ག་རེ་ལབ་དགོས་རེད། metaphor། simile དང་metaphor གི་ཁྱད་པར་དེ་as དང་like བེད་སྤྱོད་བྱེད་ཀྱི་ཡོད་མེད་ལབ་ཅིག་བཟོ་གི་འདུག་གཞན་པ་གཉིས་ཀ་ གཅིག་ཅ་ལག་གཉིས་འདྲ་བོ་འདུག་ཕན་ཚུན་གཅིག་པ་རེད་ཤག་ལབ་འགྲོ་དེ་རེད་འདུག་ཨ་ར། དེ་ང་ཚོ་སི་མི་ལི་དང་མེ་ཊ་ཕོར་གཉིས་བྱས། གསུམ་པ་དེ་ལ་ང་ཚོ་པར་སོ་ནི་ཕི་ཀེ་ཤན། པར་སོ་ནི་ཕི་ཀེ་ཤན་ལབ་འགྲོ་གི་འདུག་ར། པར་སོ་ནི་ཕི་ཀེ་ཤན་ལབ་དུས་ག་ལབ་དགོས་རེད། Giving human characteristic to inanimate things. Inanimate ལབ་དུས་ཙམ་པ་ལ་སྲོག་མེད་རྒྱུ། སྲོག་མེད་རྒྱུ་ཅ་ལག་ར། སྲོག་མེད་རྒྱུ་ཅ་ལག་ཅིག་ལ་ག་རེ། Giving human characteristic. མི་གི་ད་སྤྱོད་པ་ལབ་ནས་མི་འདུག་མི་གི་ཁྱད་ཆོས་འདྲ་བོ་ཅིག་སྲོག་མེད་རྒྱུ་ཅིག་ལ་སྤྲད། དཔེར་ན་ཆ་བཞག་ན་ངེད་ཀྱི་འདི་པེན་འདི་དབུགས་བཏང་གི་འདུག་ལབ་ན་ད་ཨིན་ཨེ་ནི་མེཊ་ར། ཡང་ཁོ་སྲོག་མེད་རྒྱུ་ར། ཡིན་ནའི་ངས་དབུགས་བཏང་གི་འདུག་ལབ་ན་ད་མི་ཡི་ཁྱད་ཆོས་སྤྲད་བཞག་རྒྱུ་འདྲ་བོ་ཅིག་འདུག་ཨ་ར། དེ་འདྲའི་འདྲ་བོ་ཅིག་ལ་སྲོག་མེད་རྒྱུ་ཅིག་ལ་སྲོག་ཡོད་པ་འདྲ་བོ་ཅིག་བཟོས་བཞག་ན་དེ་ལ་ང་ཚོ་པར་སོ་ནི་ཕི་ཀེ་ཤན་ལབ་ཀྱི་ཡོད་རེད་ལབ་ར། དཔེར་ན་ཆ་བཞག་ན། The roses wept for their smashed friends. Smashed friends ལབ་དུས་ད་རོགས་པ་གཏོར་བཤིག་འགྲོ་བཞག་རྒྱུ་ལབ་དགོས་ར། ཨོ་ཀེ། རོ་སེས་ལབ་ན་རོ་སི་མེ་ཏོག་ཡོད་ར། Roses wept. Wept ལབ་ན་ངུ་བ་གི་འདས་ཚིག་རེད་ར། Weep. Weep ལབ་དུས་པྲེ་སེན་ཊི་བྱས། Wept ལབ་དུས་པ་སི་ཊི་ཊེན་སི་རེད་ར། The roses wept. རོ་སི་དེ་གས་ངུ་སོང་ལབ་ར། སུ་གི་ཆེད་དུ་ལ། For their smashed friends. ད་for their smashed friends ལབ་དུས་རོ་སེས་ཁོ་རང་གི་རོགས་པ་གཞན་པ་དེ་ཚོ་ལབ་ར། རོ་སི་ཁ་ཤས་ཤིག་མེད་པ་ད་མི་གི་ཅིག་ལྐོག་ནས་གཡུག་པ་རེད་ཅིག་ནས་རེད། ག་རེ་ནས་མེད་པ་གཏོར་བཤིག་འགྲོ་རྒྱུ་བཞག་རྒྱུ་ཁ་ཤས་ཤིག་ཡོད་ས་རེད་ར། དེ་གི་ཆེད་དུ་ལ་རོ་སི་གཞན་པ་དེ་ཚོ་ག་རེ་བྱས་སོང་ངུ་སོང་ལབ། སྤྱིར་བཏང་བྱས་ན་མེ་ཏོག་ངུ་ཡ་ལབ་འགྲོ་གི་ཡོད་མ་རེད་ར། ཡིན་ནའི་དེ་ལ་ག་རེ་བྱས་སོང་མི་གི་ཁྱད་ཆོས་འདྲ་བོ་ཅིག་ངུ་རེད་ལབ་སྟོན་བཞག་འདུག་ར། དེ་འདྲའི་སྟོན་དུས་ང་ཚོ་ག་རེ་ལབ་ཀྱི་ཡོད་རེད། པར་སོ་ནི་ཕི་ཀེ་ཤན། གཙང་མ་ཆགས་ཡོད་བྱས། ད་ནེག་སི་ང་ཚོ་ཨི་ཌི་ཡམ་ངེད་ཀྱི་དགའ་ཤོས་ར། འདི་གི་ཨི་ཌི་ཡམ་གྱི་ངེད་ཀྱི་ཕུལ་བརྙན་ཐུང་གཅིག་ར། བརྙན་ཐུང་ཆ་ཚང་འདྲ་བོ་ཅིག་ང་ཚོའི་ཆེ་ནལ་ཐོག་ལ་ངས་འདི་སྔོན་ལ་བཟོས་ཡོད་རེད། ངས་ཨའི་ཀར་ལ་ལྷན་རྒྱས་ཚོ་ཆེད་དུ་ལིང་བཞག་གོ། ཌི་སི་ཀི་རིབ་ཤན་ལ་ཡང་བཞག་གོ་ར། ལྷན་རྒྱས་ཚོ་འདི་བརྙན་ཐུང་ཅིག་ལ་ཨི་ཌི་ཡམ་ཁོ་རང་ག་རེ་ཡིན་པ་ཅིག་མཁྱེན་འདོད་ཡོད་པ་ཡིན་ན་དེ་ཅིག་གཟིགས་རོགས་གནང་ཞུ་ཡིན་ར། ཨི་ཌི་ཡམ་ལབ་དུས་ཁ་ཐུག་བོད་སྐད་ནང་ག་རེ་ཆགས་ཡོད་ལབ་ན། དཔེ་ཆོས་ལབ་དེ། ང་ཚོ་པྲོ་ཝརབ་ཡིན་ན་ཁ་དཔེ་ལབ་འདུག་ར། ཨི་ཌི་ཡམ་ལབ་དུས་དཔེ་ཆོས་ཆགས་ཀྱི་ཡོད་ར། ད་འདི་ག་ལབ་འདུག A word or phrase. ཚིག་མཚམས་འདྲ་བོ་ཡིན་ནའི་རེད། ཡང་ན་ཚིག་ཡིན་ནའི་རེད། That means something other than what is actually being said. ཅིག་ཁ་ཐུག་ལབ་པ་ཡིན་པ་མ་ཡིན་པ་བྱས་ར། འདི་སྐོར་ནས་ལབ་རྒྱུ་འདྲ་བོ་ཅིག་ཆགས་པ་ཡིན་ན་འདི་ལ་ང་ཚོ་ཨི་ཌི་ཡམ་ལབ་ཀྱི་ཡོད་རེད་ལབ་ར། དཔེར་ན་ཆ་བཞག་པ་རེད་བྱས་ན་ངས་ག་ལབ་འདུག་དེ་ལ། It was only once in a blue moon. ད་ང་ཚོ་ཁ་ཐུག་མཚམས་མཚམས་ལབ་ཤེ་ན། སམ་ཊའིམ་སི་འདྲ་བོ་ལབ་ཤེ་ན་འགྲིག་གི་ཡོད་ར། ར་ཡིན་ནའི་དེ་once in a blue moon ལབ་དུས་ཅིག་མཚམས་མཚམས་ར། One blue moon ད་ང་ཚོ་གི་འདི་ལབ་ན་འགྲིག་ར། 15འི་ཟླ་བ། འདི་གཅིག་ནང་ཐེངས་མ་གཅིག་མ་གཏོགས་མཐོང་ཡ་ཡོད་མ་རེད། ཟླ་བ་གཅིག་ནང་ལ་ར། དེ་འདྲ་རོ་མཚམས་མཚམས་མ་གཏོགས། It was only once in a blue moon that the flowers did not bloom. ར་འདི་ཕ་ལ་ཝར་ཡ་འདི་ཁ་ཕྱེ་ལ་བ་ར། བྷ་ལུམ་བྱས་འདི་once in a blue moon རེད་འདུག་མཚམས་མཚམས་མ་གཏོགས་གལ་བྱེད་ཀྱི་མི་འདུག་ལབ་བརྗོད་ར། དེ་དུས་ང་ཚོ་ག་རེ་བེད་སྤྱོད་བྱེད་སོང་། ཨི་ཌི་ཡམ། ཨི་ཌི་ཡམ་གྱི་ཕུལ་བརྙན་ཐུང་གི་གོང་དུ་ཞུས་པ་ནང་བཞིན་ཨའི་ཀར་ལ་ལིང་བཞག་འོ། ལྷན་རྒྱས་ཚོ་ཡོད་པ་དེ་ཅིག་གཟིགས་རོགས་གནང་དང་ར། ཕན་ཐོགས་ཀྱི་རེད། དེ་དུས་ང་ཚོ་ཨི་ཌི་ཡམ་ལབ་ཀྱི་ཡོད་རེད་ལབ་ར། སྤྱིར་བཏང་བྱས་ན་ང་ཚོ་སློབ་གྲྭ་ཁག་ལ་མང་ཆེ་བ་ཅིག་ཨི་ཌི་ཡམ་སྐད་ཆ་དྲིས་ཀྱི་མ་རེད་ར། སི་མི་ལི། མེ་ཊ་ཕོར། པར་སོ་ནི་ཕི་ཀེ་ཤན་དང་དེ་གའི་འདྲ་བོ་ཅིག་སྐད་ཆ་དྲིས་ཡོད་རེད་ར། ཡིན་ན་ཡང་ང་ཚོ་མཁྱེན་དགོས་ཡོད་པ་བྱས། ཨི་ཌི་ཡམ་རྣམ་པ་བཞི་པ་བྱས། ད་དེ་ནས་ང་ཚོ་ཨེ་ལི་ཊི་རེ་ཤན། ཨེ་ལི་ཊི་རེ་ཤན་འདུག་ད་ཨེ་ལི་ཊི་རེ་ཤན་ལབ་དུས་ག་ལབ་དགོས་རེད། When the word, sorry, when the two or more words begin with the same initial sound. ར། ཚིག་ཁ་ཤས་ང་ཚོ་ལཱ་སི་ཊི་ལ་མཐའ་མ་དེ་ལ་གཅིག་པ་ལབ་ན་ང་ཚོ་རའི་མིང་ཝར་ཌི་ལབ་ཀྱི་འདུག་ད་ཨེ་ལི་ཊི་རེ་ཤན་ལབ་དུས་ཚིག་དང་པོ་དེ། ཝར་ཌི་དང་པོ་ཡང་ན་ལེ་ཊར་དང་པོ་ག་རེ་ཡིན་པ་ཡིན་ན་དེ་གཅིག་པ་གཅིག་པ་ཡོད་ན། དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་རིལ་སི་ནང་ལ་གཞས་ཤིག་འདུག་ད། ད་ང་གཞས་དེ་བར་ར། Riding Harley in Hawaii, Harley Hawaii ལབ་ནི་འདུག་ར། ཧ་ཧ་ལབ་ནི་འདུག་དེ་འདྲའི་སའུན་ཌི་དང་པོ་དེ་གཅིག་པ་ཡོད་རྒྱུ་འདུག་ཝར་ཌི་དང་པོ་གཅིག་པ་ཡོད་རྒྱུ་དེ་ཚོ་ལ་ང་ཚོ་ག་ལབ་དགོས་རེད། ཨེ་ལི་ཊི་རེ་ཤན། དཔེར་ན་ཆ་བཞག་ན། Stooping to the ground, Sonam smelled the sweet scarlet flower. ར། ད་མར་ས་ལ་མར་ཨེ་འདྲ་བྱས་ནས་བསྡད་ནས་ར། སོ་ནམ་གྱིས་ག་རེ་བྱས་སོང་། སི་ཀར་ལེཊ་ཕ་ལ་ཝར་དེ་ག་རེ་སི་མེལ་བྱས་སོང་ལབ་དུས། Stooping, Sonam, smell, sweet, scarlet ཚང་མ་ས་ས་ས་ནས་འགོ་བཙུགས་འདུག་དེ་གའི་ལ་ང་ཚོ་ག་ལབ་དགོས་རེད། ཨེ་ལི་ཊི་རེ་ཤན་འདི་སྙན་ངག་དང་གཞས་འདྲ་བོ་ནང་དཔེ་མང་པོ་བེད་སྤྱོད། པོ་ཨེམ་ཨེན་སོང་སི་ནང་དཔེ་མང་པོ་བེད་སྤྱོད་བྱེད་འདུག་ར། འདི་ང་ཚོ་ག་རེ་ཨེ་ལི་ཊི་རེ་ཤན། Figure of speech ལྔ་པ་དེ། ལགས་སོ། ད་ང་ཚོ་དྲུག་པ་དེ་ང་ཚོ་ག་རེ་འགྲོ་གི་ཡིན་ན། ཧའི་པར་བོལ་ར། ཧའི་པར་བོལ་ལབ་དུས་ག་ལབ་དགོས་རེད། An exaggeration. Exaggeration ལབ་དུས་ལྷན་རྒྱས་ཚོ་གིས་ཅིག་འུར་རྒྱག་བཞག་རྒྱུ། ཆུང་ཆུང་མ་ཞིག་སྡེར་མ་ཆུང་ཆུང་བཟོས་ནས་ང་ཚོ་སྐད་གྲགས་འདྲ་བོ་ཅིག་རྒྱག་ནས། འདི་ངོ་ཐུབ་པའི་ལག་པ་རེག་རྒྱུ་འདྲ་བོ་ཅིག་ལས་འགྲོ་གི་འུར་རྒྱག་ཡ་ཅིག་ཡོད་ར། དེ་ལ་ང་ཚོ་ཨེག་ཛེ་ཇེ་རེ་ཤན་ལབ་ཡོད་ར། ད་ཧའི་པར་བོལ་ལབ་ན། An exaggeration used to make or prove a point. སོ་སོ་གི་སྐད་ཆ་ཅིག་ཡོད་ར། དེ་པོ་ཡིན་ཊི་པུ་རུབ་བྱེད་ཆེད་དུ་ལ་དཔེ་འུར་རྒྱག་ནས་ཅིག་བཤད་བཤད་ཅིག་ཡོད་ར། དེ་ལ་ང་ཚོ་ག་རེ་ལབ་དགོས་ལབ་ན་ཧའི་པར་བོལ་ལབ་ཀྱི་ཡོད་རེད། དཔེར་ན་ཆ་བཞག་ན། The townspeople གྲོང་ཁྱེར་གྱི་མི་དེ་གས། say. མི་གྲོང་ཁྱེར་གྱི་མི་དེ་ཚོས་ག་རེ་ལབ་ལབ་ན། Tenzin's flowers are the most exquisite flowers in the entire world. ད་དཔེ་ exquisite ལབ་དུས་ཙམ་པ་ཆེན་པོ་དང་ཡག་པོ་དང་ཤིན་ཏུ་ལེགས་ལབ་འགྲོ་ར། བསྟན་འཛིན་གྱི་ཕ་ལ་ཝར་མེ་ཏོག་དེ་གི་འཛམ་གླིང་ནང་མེ་ཏོག་ཡག་ཤོས་བཟང་ཤོས་རེད་ཤག་ལབ་དུས་དཔེ་འུར་ཞེ་ནང་ཚོགས་དཔེ་རྒྱག་བཞག་ཡོད་ར། དེ་ལ་ང་ཚོ་ཡིན་མིན་ལབ་དེ་འབྲེལ་བ་ཡོད་མ་རེད། འུར་ཅིག་རྒྱག་པའི་རྐྱེན་གྱིས་ཨོ་ཡིན་ས་རེད་ལབ་འགྲོ་ཅིག་བཟོས་བཞག་ཡོད་དོ། དེ་ལ་ང་ཚོ་ག་རེ་ལབ་དགོས་རེད་ལབ་ན་ཧའི་པར་བོལ་ལབ་ཀྱི་ཡོད་རེད་ལ། དེ་ང་ཚོའི་གི་ figure of speech དྲུག་པ་དེ་བྱས། ད་དེ་ནི་ང་ཚོ་ཨོ་ན་མ་ཊོ་པི་ཡ། ཨོ་ན་མ་ཊོ་པི་ཡ་ལ་འགྲོ་གི་འདུག་ར། དེ་ང་ཚོ་ནམ་བར་བདུན་པ་དེ་བྱས་ད། ཨོ་ན་མ་ཊོ་པི་ཡ་ལབ་དུས་ words that make sounds. ཚིག་ཁ་ཤས་ཀྱིས་ང་ཚོ་སེམས་ཅན་གྱི་ཡིན་ནའི་རེད། ཕྱུགས་ཀྱི་ཡིན་ནའི་རེད། དེ་གས་ཀྱི་སའུན་ཌི་སྟོན་ཡ་གི་ཆེད་དུ་ལ་ཚིག་བྲིས་ཀྱི་འདུག་དེ་གས་ལ་ང་ཚོ་ག་རེ་ལབ་དགོས་ལབ་ན་ཨོ་ན་མ་ཊོ་པི་ཡ་ལབ་དགོས། དཔེར་ན་ཆུ་ང་ཚོ་ཆག་ལབ་འདུག་བོད་པ་ནང་ཆག་ལབ་ན་ཆག་སུ་ལབ་ཀྱི་ཡོད་ར། ཨིན་ཇི་ནང་ཡིན་ན་སི་པ་ལེཤ་ལབ་འདུག་དེ་གའི་ཚིག་དེ་གའི་ལ་ང་ཚོ་ཨོ་ན་མ་ཊོ་པི་ཡ་ལབ་ཀྱི་ཡོད་རེད་ལབ་ར། ཨ་ནི་དེ་ལ་བྲིས་འདུག་ཨེག་ཛམ་པལ་ལ། A bee's buzzing would break the silence. ད་ཁུ་སིམ་ཡོད་དེ་ག་རེ་སྦྲང་རྩི་གི་བ་ཛིང་ལབ་ན་སྦྲང་རྩི་གི་སྐད་ལ་བཛ་ལབ་ཡོད་ར། བ་ཛིང་བི་ལབ་ལབ་འདུག་ར། སྦྲང་རྩི་གི་བཛ་ཞེས་པ་སྦྲང་རྩི་གི་སྐད་དེ་ཡིས་ང་ཚོ་ད་ལྟ་ཁུ་སིམ་ཡོད་རྒྱུ་དེ་མེད་པ་བཟོ་གི་རེད་ལབ་ར། དེ་འདྲའི་སེམས་ཅན་གྱི་སའུན་ཚང་མ་ལ་ང་ཚོ་ག་རེ་ནང་སླེབས་ཀྱི་རེད། ཨོ་ན་མ་ཊོ་པི་ཡ་ནང་སླེབས་ཀྱི་རེད་ད་ར། དེ་ལས་སླ་པོ་འདུག་ར། ཨོ་ན་མ་ཊོ་པི་ཡ་འདུག་སེ་ཕྱིན་ཤག་ད་མཐའ་མ་དེ་ལ་ག་རེ་ཀི་ལི་ཤེ། དེ་ལ་ཀི་ལི་ཤེ་ལབ་ལབ་ཡ་རེད་ད་ར། ཀི་ལི་ཤེ་ལབ་དུས་ག་ལབ་ཀྱི་ཡོད་ལབ་ན། A phrase or expression. ཚིག་མཚམས་ཡང་ན་རྣམ་འགྱུར་སྟོན་སྟངས་ཅིག་ག་རེ། That is overused. ཨ་ནི་ཁོ་གི་མི་ནིང་དང་ཝེ་ལིའུ་ཚང་མ་བརླག་ཚར་རྒྱུ། ཚིག་ཁ་ཤས་ང་ཚོ་རྦད་བེད་སྤྱོད་བྱེད་ཡ་མང་དྲགས་ནས་ཚིག་དེ་གི་ད་རིན་ཐང་ཁྱད་མེད་རྒྱུ་འདྲ་བོ་ཅིག་འདུག་ཨ་ར། དེ་ལ་ང་ཚོ་ཀི་ལི་ཤེ་ལབ་ཀྱི་ཡོད་རེད་ལབ་ར། དཔེར་ན་ཆ་བཞག་པ་ཡིན་ན། With most of her flowers folded on the ground. མོ་གི་མེ་ཏོག་མང་ཆེ་བ་ཅིག་ས་ལ་འཛག་བསྡད་ཡོད་པའི་རྐྱེན་གྱིས་ར། Only time would tell if the flowers would survive. ད་མོ་གི་མེ་ཏོག་མང་ཆེ་བ་ཅིག་ས་ལ་ཅིག་འཛག་བསྡད་ཡོད་འགྲོ་ད་ད་ཤི་རེ་ཡོད་ལབ་འགྲོ་ཅིག་ཆགས་དུས་ཙམ་པ། Only time would tell. འདི་ང་ཚོ་མང་པོ་བེད་སྤྱོད་བྱེད་ཀྱི་རེད། ནམ་རྒྱུན་མི་དང་མི་སྐད་ཆ་བཤད་ད་དུས་ཚོད་ཡིས་ལབ་ཀྱི་རེད་ལབ། ད་འདི་དཔེ་བེད་སྤྱོད་མང་པོ་དཔེ་བྱེད་ཡོད་ཙང་དེ་ལ་གལ་ང་ཚོས་ཀྱི་ཨིན་ཏེ་ཨོ་ཡིན་ས་རེད་ད་ལབ་འགྲོ་གལ་ཆགས་མི་འདུག་ཨ་ར། དེ་མི་ནིང་ད་འདི་གི་དོན་དག་ཚང་མ་བརླག་ཚར་རྒྱུ་འགྲོ་ར། Only time would tell if the flowers would survive. ད་དུས་ཚོད་ཀྱིས་མོ་གི་མེ་ཏོག་དེ་གི་ད་དུང་གསོན་པོ་གནས་ཀྱི་རེད་མ་རེད་དུས་ཚོད་ཀྱིས་ལབ་ཀྱི་རེད། ང་ཚོ་ལག་པ་ཁེལ་ཡོད་མ་རེད་ལབ་འགྲོ་འདུག་ཨ་ར། དེ་གས་ང་ཚོ་ག་རེ་ཀི་ལི་ཤེ་ལབ་ཀྱི་ཡོད་རེད་ལབ་ར། དེ་ང་ཚོ་གི་ figure of speech ད་རིང་གི་སྦྱང་ཡ་མཐའ་མ་བརྒྱད་པ་དེ་བྱས། དེ་མཉམ་དུ་ད་རིང་ང་ཚོ་གི་མགྱོགས་པོ་མགྱོགས་པོ་ར་སློབ་ཚན་འདི་དཔེ་མགྱོགས་པོ་ཆགས་ར། ལས་སླ་པོ་ཅིག་བྱས་ནས་ང་ཚོ་གི་ figure of speech བརྒྱད་ད་རིང་རང་འདུག་སེ་བྱས་ནས་ཤེས་ཚར་འདུག་ར། ད་རིང་འདི་ཡག་པོ་འདྲ་བོ་ཅིག་བྱུང་བ་ཡིན་ན་ངེད་ཀྱི་ figure of speech ཡང་རྗེས་མ་བརྒྱད་ཡང་བརྒྱད་འདུག་སེ་བྱས་ནས་འགྲོ་ན་ཡང་འགྲིག་གི་རེད་ར། ལགས་སོ། ད་ང་ཚོ་གི་མགྱོགས་པོ་མགྱོགས་པོ་ཅིག་ལྟ་བ་ཡིན་ན་ figure of speech དང་པོ་དེ་སི་མི་ལི། སི་མི་ལི་ལབ་དུས་གཅིག་གཅིག་ནང་བཞིན་འདུག་ལབ་ཀྱི་ཡོད་ར། ཅ་ལག་གཉིས་བསྡུར་ནས་ཡིན་ན་ཡང་དེ་ལ་ like or as གཉིས་ནང་གཅིག་བེད་སྤྱོད་བྱེད་དགོས་ཡོད་རེད། མེ་ཊ་ཕོར་ལབ་དུས་ཙམ་པོ་ག་རེ་ཅ་ལག་གཉིས་བསྡུར། བསྡུར་རྒྱུ་དེ་ག་འདྲ་རེད། གཅིག་དེ་གཅིག་རེད་ཤག་ལབ་རྒྱུ་འགྲོ། པེན་འདི་ད་གཅིག་ག་འདྲ་གཅིག་འདྲ་བོ་འདུག་མ་ལབ་བྱས་གཅིག་གཅིག་རེད་ཤག་ལབ་འགྲོ་གི་ཡོད་རེད། དཔེར་ན་ཆ་བཞག་ན། བསྟན་འཛིན། བསྟན་འཛིན་ད་ག་རེ་ལབ་དགོས་རེད། བསྟན་འཛིན་ཟླ་བ་རེད་ཤག་ལབ་འགྲོ་རེད། འོ་དེ་འདྲ་འགྲོ། མུན་ལབ་འདི་ར། ཨེ་འདྲ་འགྲོ། ད་པར་སོ་ནི་ཕི་ཀེ་ཤན་ལབ་ན་ག་རེ་ལབ་དགོས་རེད། སྲོག་མེད་རྒྱུ་གཅིག་ལ་སྲོག་ཡོད་པ་འགྲོ་མི་གི་ཁྱད་ཆོས་སྤྲད་ཡ་དེ་ལ་པར་སོ་ནི་ཕི་ཀེ་ཤན་ལབ་ཀྱི་ཡོད་རེད། ཨི་ཌི་ཡམ་ལབ་དུས་རྣམ་འགྱུར་གྱི་ཆ་ནས་ཡིན་ནའི་རེད། སྐད་ཆ་བཤད་སྟངས་གཅིག་གི་ཆ་ནས་ཡིན་ནའི་རེད། ཚིག་ཡིན་ནའི་རེད། ཚིག་མཚམས་གཅིག་གི་ག་རེ་རེད། སྐད་ཆ་ཁ་ཐུག་མ་ལབ་ནས་བསྐོར་ནས་ལབ་འགྲོ་འདུག The grass is always greener on the other side ལབ་ནས་སྐད་ཆ་ཁ་ཐུག་ལབ་ཤེས་ན་འགྲིག་གི་རེད། ཡིན་ནའི་ང་ཚོ་བསྐོར་ནས་འགྲོ་ལབ་ཀྱི་འདུག་དེ་ལ་ཨི་ཌི་ཡམ་བྱས། ལྔ་པ་དེ་ལ་ཨེ་ལི་ཊི་རེ་ཤན། ཨེ་ལི་ཊི་རེ་ཤན་ལབ་དུས་ག་རེ། ཚིག་དང་པོ་དེ་གའི་སའུན་གཅིག་རང་གི་འགོ་ཚུགས་ཡོད་ན་ང་ཚོ་ཨེ་ལི་ཊི་རེ་ཤན་ལབ་ཀྱི་ཡོད་རེད། དེ་ནས་ཧའི་པར་བོལ། ཧའི་པར་བོལ་ལབ་ན་ཁྱེད་རང་གི་རྦད་འུར་རྒྱང་ཚིག་དཔེ་ཆེན་པོ་ཆེན་པོ་འདྲ་བོ་ཅིག་རྒྱང་ནས་སོ་སོ་གི་པོ་ཡིན་ཊི་སོ་སོ་གི་སྐད་ཆ་ག་རེ་ཡིན་པ་དེ་བདེན་པ་ར་སྤྲོད་བྱེད་ཐུབ་པ་བྱས་ཡོད་རེད། དེ་ལ་ང་ཚོ་ཧའི་པར་བོལ་ལབ་ཀྱི་ཡོད་རེད། Next is onomatopoeia. Onomatopoeia ལབ་ན་ག་ལབ་དགོས་རེད། སྲོག་མེད་རྒྱུ་གཅིག་གི་སྐད་སྟོན་ཆེད་དུ་ལ། ཁོ་རང་ཚོ་གི་སའུན་འདྲ་བོ་ཅིག་སྟོན་ཆེད་དུ་ང་ཚོ་ཚིག་བྲིས་ཀྱི་འདུག་དེ་ལ་ང་ཚོ་ཨོ་ན་མ་ཊོ་པི་ཡ་ལབ་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་སྦྲང་རྩི་གི་སྐད་ལ་བཛ་ལབ་ལབ་ཀྱི་འདུག་འོ་དེ་སྐད་ལ་ང་ཚོ་ཨོ་ན་མ་ཊོ་པི་ཡ་ལབ་ཀྱི་ཡོད་རེད། མཐའ་མ་དེ་ལ་ག་རེ་ཀི་ལི་ཤེ། ཀི་ལི་ཤེ་ལབ་ན་ཚིག་མཚམས་ཡིན་ནའི་རེད། ཚིག་ཡིན་ནའི་རེད། རྣམ་འགྱུར་སྟོན་སྟངས་ཅིག་ག་རེ་ང་ཚོ་རྦད་བེད་སྤྱོད་བྱེད་ཡ་མང་དྲགས་ནས་སྐད་ཆ་དེ་གི་རྦད་ད་དོན་དག་སྙིང་པོ་བརླག་ཚར་ལབ་ཀྱི་ཡོད་རེད། དེ་ལ་ང་ཚོ་ཀི་ལི་ཤེ་ལབ་ཀྱི་ཡོད་རེད་ལབ་ར། ལགས་སོ། འདི་མཉམ་དུ་ཨ་ནི་ད་རིང་གི་བརྙན་ཐུང་འདུག་བྱས་ནས་ཚར་བ་ཡིན། ལྷན་རྒྱས་ཚོ་ཡིས་འདི་བར་དུ་གཟིགས་ཞུ་ཡོད་ན་སྙིང་ཐག་པ་ནས་བཀའ་དྲིན་ཆེ། རྗེས་མ་གི་བརྙན་ཐུང་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་གྱི་རེ་བ་བྱེད་ཀྱི་ཡོད། མ་ཕེབས་སྔོན་ལ་གལ་སྲིད་སབ་སི་ཀ་རའིབ་གནང་ཡ་དྲན་པ་བརྗེད་རྒྱུ། ཡང་ན་ཐེངས་མ་དང་པོ་ཕེབས་བྱེད་རོགས་བྱས་ན་ཡིན་གཅིག་སབ་སི་ཀ་རའིབ་གནང་ནས་ང་ཚོ་ཚོགས་པ་གི་ཚོགས་མི་གཅིག་ཞུ་རོགས་གནང་ཞུ་ཡ་ར། ཨ་ནི་དེ་ ད་མ་ཕེབས་མཁན་ལ་ལྷན་རྒྱས་ཚོ་ངེད་ཀྱི་ད་ལ་ཨིན་སི་ཊ་གྷ་རམ་གྱི་ཁ་བྱང་དེ་ངས་འདུག་སེ་ཅིག་བཞག་ཡོད་ར། ཕ་གི་ལ་ངེད་ཀྱི་བརྙན་ཐུང་ཐུང་ཐུང་བཟོ་ཡ་ཡག་པོ་འདུག་ར། ཕ་གི་ལ་ངས་དེ་འདྲའི་བརྙན་ཐུང་དང་པར་ར་བརྒྱུད་ནས་འདྲའི་སློབ་ཚན་ཁྲིད་བསྡད་ཀྱི་ཡོད་རེད། ལྷན་རྒྱས་ཚོ་གིས་ཅིག་གཟིགས་རོགས་གནང་། སྣང་བ་འགྲོ་བ་ཡིན་ན་ཕོ་ལོ་གནང་རོགས་གནང་ཞུ་ཡ་ར། ལགས་སོ། ལྷན་རྒྱས་ད་རིང་གི་བརྙན་ཐུང་འདི་རང་ཙམ་ཡིན། དེ་བ་ངེད་ཀྱི་སྔོན་མ་བརྙན་ཐུང་ག་རེ་བཟོས་ཡོད་པ་ཨི་ཌི་ཡམ་དང་ད་ལྟ་ངས་དེ་གོང་དུ་ཞུས་པ་དེ་ཚོ་ཚང་མ་ངས་འདུག་སེ་བཞག་ཡོད་ར། དེ་གས་ཅིག་མནན་ནས་ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་ཞུ་ཡ་ར། ལགས་སོ། ཨ་ནི་རྗེས་མ་གི་བརྙན་ཐུང་ཞིག་ནང་ལྷན་རྒྱས་ཚོ་བསྐྱར་དུ་མཇལ་གྱི་རེ་བ་བྱེད་ཀྱི་ཡོད། དེ་བར་དུ་ལྷན་རྒྱས་ཚང་མ་ལྕགས་པོ་བྱས་ནས་བཞུགས་རོགས་གནང་།